ཨོ་ཡ་ཡ་ཡ། མཁས་པའི་འཇམ་དབྱངས་བསྟན་འཛིན་གྱིས་དེ་རིང་ཡང་གལ་གནད་ཆེ་བའི་གནད་དོན་འགའ་ཞིག་དང་ཨ་ནི་བཅུད་འབྲུ་སྨན་འབྲུ་ཅིག་ཞུ་ཡ་ཡོད། ད་དེ་རིང་ལྷག་དཀར་བཟང་། ཨ་ནི་བོད་མི་ཕྱི་ནང་གཉིས་ཀྱི་གཞས་དང་ཞབས་བྲོ་ལྟ་ཡི་གོང་དུ་རེད། ད་ང་གཞས་ཞབས་བྲོ་མེད་ད། ལྷ་དང་སྲུང་མ་གྲོགས་དང་མཐུན་བློན་རྣམས་ཆེད་དུ་བཏོན་ནས་ཨ་ནི་འཕྲིན་བཅོལ་རྒྱས་པ་ཅིག་འབུལ་ནས་དེ་འདྲས་ཀྱི་འདུག་བ། ཀྱེ། རྩ་བརྒྱུད་བླ་མའི་རྣམས་བཀྲ་ཤིས་ཤོག་བྱིན་རླབས་དངོས་གྲུབ་བཀྲ་ཤིས་ཤོག་དངོས་གྲུབ་སྩལ་བ་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་བར་ཆད་ཞི་བའི་བཀྲ་ཤིས་ཤོག་ཡུལ་ལྷ་གཞི་བདག་རྣམས་ཀྱི་བཀྲ་ཤིས་ཤོག་མཐུན་རྐྱེན་སྒྲུབ་པའི་བཀྲ་ཤིས་ཤོག་ད་ང་ཚོ་བཀྲ་ཤིས་ཀྱི་བསྒྲིགས་ན་ཕལ་ཆེར་མ་འགྲིག་པ་མེད་པ་ཅིག་རིམ་གྱིས་ཆགས་ཡོང་འདུག་དེ་ནས་དེ་འདྲས་ཀྱི་འདུག་བ། ཚད་མེད་ཡོན་ཏན་ནང་། ཆོས་སྲིད་རང་དབང་དགའ་སྟོན་སྒྲིགས་ཤིག་ཅེས། མདོར་ན་བསྟན་སྲུང་ཐུ་བོ་ཁྱོད་ཉིད་ལ། སྙིང་ནས་བསྐུལ་ཞིང་གསོལ་བ་དོན་གཉེར་བཏབ་ན། གློག་ལྟར་མྱུར་བའི་ནང་བཞིན་འཕྲིན་ལས་སྒྲུབ་ཟེར་འདུག་ད་དེ་མ་ཡིན་མ་ཆོད་པ་རྣམ་པ་ཚོ་གི་དུས་ཚོད་ལ་བརྟེན་པའི་དགོངས་པ་ཡིན་ས་རེད། དེ་ནས་ད་དེ་རིང་ངས་ད་གཟོད་དེ་དེབ་དེ་ད་ཀློག་ཐེངས་38པ་ཀློག་གི་ཡོད། དེ་ནས་ད་རྣམ་པ་ཚོ་གི་ཀློག་ཐེངས་ཚང་མ་མཁྱེན་གྱི་ཡོད་རེད། ད་དེ་ཚོ་ཞུ་མི་དགོས་པ་བྱེད། ད་དེ་ནས་དེབ་འདི་ནི་ཤིན་ཏུ་ནས་གལ་ཆེན་པོ་རེད་འདུག་ད་རྣམ་པ་ཚོ། ག་རེ་ཟེར་ན་རྒྱ་མི་གི་སྡེར་ཤ་དཀར་པོ་སྟོང་ཕྲག་ཅིག་བཏོན་ན་རེད། ད་དེ་ནང་འདི་ནང་དེབ་འདི་ནང་གི་ལན་འདེབས་དང་དེ་འདྲའི་རྒྱ་མི་གི་བོད་ནང་ལ་འདྲ་མི་འདྲ་བུད་མེད་ལ་མགོ་སྐོར་གཏོང་ཡ་དེ་དག་བུད་མེད་ཚོ་མགོ་འཐོམས་ནས། ཀླད་པ་དེ་རྨོངས་པ་གི་སྐབས་ནས་ཨ་ནི་བོད་ནང་ལ་འཛུལ་འདུག་མ་དེ་ཚོ་རྒྱུག་འདུག་མཁན་དེ་ཚོ་བོད་ཕྱི་ནང་གཉིས་ལ་རྫུན་དང་ཧམ་པ་དབྱེན་དཀྲུག་དཀྲུག་ཤིང་བྱས་འདུག་མ་དེ་ཚོ་ལ་ཏོག་ཙམ་ཕན་མ་འགྲོ་བསམ་གི་འདུག་དེབ་དེ་གལ་ཆེན་པོ་རེད་ཤག་དེ་ནས་ད་དེབ་འདི་ངས་མ་མི་ཐུབ་ནས་ཁོ་རང་ཤོག་ལྷེ་ནས་ཀློག་གོ། འོ་དཀར་མཛེས་རྟའུ། དར་རྩེ་མདོ། འབའ་ཐང་སོགས་ལ་ཡོད་ཟེར། རྒྱ་མི་གི་དམག་སྒར་དེ་ཚོ། ཁམས་ཁུལ་ལ་བརྡ་གཏོང་སྒྲིག་ཆས་དང་། བེད་མེད་དུ་བཞག་པའི་གི་གནམ་ཐང་ཆུང་ངུ་དེའི་རིགས་ས་ཁུལ་འགའ་ཤས་སུ་ཡོད་ཟེར། བེད་སྤྱོད་མ་བཏང་བར་གནམ་ཐང་ཁ་ཤས་སུ་ཡོད་རེད་ཟེར། ད་དོན་དག་སྙིང་པོ་དེ་ནས་རེད། རྡུལ་ཕྲན་མཚོན་ཆ་གི་སྟེང་ནས་ཡིན་ཟེར། བོད་ནང་རྡུལ་ཕྲན་དང་རྡུལ་ཕྲན་མཚོན་ཆ་གི་སྟེང་ནས་ཡོད་སྐོར་ཕྱོགས་གང་ས་ནས་གནས་ཚུལ་ཡང་ཡང་ཐོན་ཡོད། དེ་ཡང་བོད་ཀྱི་ས་གནས་དབྲ་ཆུ་དང་སྟོང་འཁོར་གཉིས་ནང་རྒྱ་མིའི་རྡུལ་ཕྲན་མཚོན་ཆ་བཟོ་གྲྭ་ཡོད་ནི་བརྗོད་པ་ལྟར། ས་གནས་དེ་གཉིས་ནས་བོད་བྱང་ཤར་ཨ་མདོ་ཁུལ་དུ་ཡོད། དབྲ་ཆུར་ཡོད་པའི་གི་རྒྱ་ནག་གི་གཞི་རིམ་གོ་མཚོན་ལྟ་ཞིབ་ཁང་དང་གོ་ལག་བཟོ་བཀོད་ཁང་གཉིས་ནས་ཕྱི་ལོ་60འགོ་སྟོད་ནང་འཛུགས་སྐྲུན་བྱས་པ་ཞིག་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་གི་རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཁང་གིས་བཏོན་པའི་གི་རྡུལ་ཕྲན་གྱི་བོད་ཅེས་པའི་གི་ནང་བཤད་པ་བཞིན་ན། གོ་ལག་བཟོ་བཀོད་ཁང་དེ་མཚོ་སྔོན་ཉེ་འགྲམ་དུ་ཡོད་པ་དང་། དེ་ལ་ནུབ་བྱང་རྡུལ་ཕྲན་གོ་མཚོན་ལྟ་ཞིབ་དང་གོ་ལག་བཟོ་བཀོད་ཁང་གི་སྟེང་ནས་དགུ་པ་ཞིག་བརྗོད་རྒྱུ་ཡོད་ཅིང་ཟེར། སྟེང་ནས་དགུ་པ་དེ་བརྗོད་དགོས་རེད་ཟེར། ལས་གཞི་དེ་རྒྱ་ནག་ཁྱོན་ཡོངས་ཀྱི་རྡུལ་ཕྲན་ལས་གཞི་གི་ཁོངས་ཀྱི་གསང་བའི་གི་སྒྲིག་འཛུགས་གལ་གནད་ཆེ་ཤོས་ཤིག་ཡིན་པ་དང་། ད་ཆ་དམག་དཔུང་གི་གོ་ལག་ཀྱང་བཟོ་སྐྲུན་བྱས་ནས་ཀྱི་སྲུང་སྐྱོབ་ཐོག་གལ་གནད་ཆེ་ཤོས་སུ་གྱུར་ཡོད་པ་མ་ཟད། ཕྱི་ལོ་70ཙམ་ནས་རྒྱ་ནག་གི་རྡུལ་ཕྲན་ རྡུལ་ཕྲན་གྱི་འབར་རྫས་རིགས་བཟོ་སྐྲུན་ཇུས་འགོད་བྱ་ཡུལ་ལྟེ་བ་ཞིག་ཀྱང་ཡིན་པའི་གི་རྡུལ་ཕྲན་འབར་མདེལ་ཡར་རྒྱས་དང་རྡུལ་ཕྲན་ཝེ་ཅ་རྫས་སྦྱོར་སོགས་རྡུལ་ཕྲན་གོ་མཚོན་གྱི་རིགས་ཉམས་ཞིབ་ཆེད་བེད་སྤྱོད་ཀྱང་གཏོང་གི་ཡོད་པ་རེད་ཟེར། ད་དེ་ནི་ད་ལྟ་དེ་ཡི་གེ་གི་ཐོག་ལ་དེ་གསལ་བཞག་བའོ་ཀ་ཡ་བཏགས་བཀྱ་འགྲེང་བུ་ཀྱེ་འ་གི་གུ་ཡི་ཟེར། ཀྱེ་རྫས་ཟེར། ཀྱེ་རྫས། ཀྱེ་རྫས་ཡུལ་ཚོགས་ཟེར་ན། ད་ཀྱེ་རྫས་འདྲ་མི་འདྲ་ད་རྫས་སྦྱོར་བྱས་ནས་རྡུལ་ཕྲན་གྱི་འབར་མདེལ་དེ་ཚོ་བཟོ་ས་དེ། འོ་དེ་འདྲ་རེད་འདི་ཤག་འོ་དེ་ལ། ཀྱེ་རྫས། ཀྱེ་རྫས་སྦྱོར་སོགས། འོ་ད་ཀྱེ་རྫས་སྦྱོར་སོགས། འོ་དེ་འདྲ་རེད། དེ་མིང་བཏགས་ཤག་ད་མེ་ཤུགས་འཕུར་མདེལ་གྱི་སྟེང་ནས་གནའ་ནས་ཀྱི་ཨ་མདོ་མཚོ་སྔོན་ཁུལ་གྱི་ལྷོ་ཕྱོགས་དང་། ནག་ཆུ་ཁ་གཉིས་ལ་ཡོད། ལྟེ་གནས་གཙོ་བོ་དེ་ནི་ནག་ཆུ་ནུབ་བྱང་ཁུལ་དུ་ཡོད་ཚུལ་ཤོད་ཀྱི་ཡོད། ཕྱི་ལོ་1971ལོ་བོད་ནང་རྡུལ་ཕྲན་མཚོན་ཆ་དང་པོ་དབོར་འདྲེན་གྱིས་ཨ་མདོ་བྱང་རྒྱུད་ས་གནས་ཚྭ་འདམ་དུ་རྩ་འཛུགས་བྱས་པ། ཚྭ་འདམ་ཟེར་གི་ས་ཆ་དེ་ལ་རྩ་འཛུགས་བྱས་རེད་ཟེར། ཨ་མདོ་གི་ས་ཆ་སྐོར། རྡུལ་ཕྲན་གྱི་བོད་ཅེས་པའི་གི་ནང་གསལ་ཡོད། རྡུལ་ཕྲན་གྱི་མིང་བཏགས་ས་དེ་བོད་ཅེས་པ་ནང་གསལ་ཡོད་ཟེར། བོད་པ་རེད་ཟེར་གི། བོད་པ་གི་ས་གནས་ལ། ད་ལྟ་རྒྱ་ནག་ལ་མེ་ཤུགས་འཕུར་མདེལ་གྱི་རྩེ་མོ་རྡུལ་ཕྲན། རྡུལ་ཕྲན་འབར་རྫས་གྲངས་300ནས་400བར་ཡོད་པའི་གི་ཁོངས་ནས་བཅུ་ཕྲག་འགའ་ཤས་བོད་ནང་བཞག་ཡོད་པར་ཡིད་ཆེས་བྱེད་ཆོག་ཡོད། བོད་ཀྱི་ས་ཐོག་ལ་བཞག་པའི་གི་རྒྱ་ནག་གི་མེ་ཤུགས་འཕུར་མདེལ་ཁག་དྲུག་འཕྲེན་རླུང་འཁོར་བེད་སྤྱོད་དེ་དབོར་འདྲེན་བྱེད་ཀྱི་ཡོད་པ་ཀྱང་། གྲངས་འབོར་དང་ས་གནས་གང་དུ་ཡོད། ད་དུང་ཞིབ་ཕྲ་ཤེས་རྟོགས་ཐུབ་ཀྱི་ཡོད་པ་མ་རེད། ད་ཁོ་ཚོ་གི་རྡུལ་ཕྲན་འབར་མདེལ་ཨ་མ་དེ་ག་པར་སྦས་དགོས། ད་རེས་ཁོ་ཚོ་གསང་བ་གསང་རྒྱ་བྱེད་དགོས་རེད་ཟེར། ནང་ཁུལ་ལ་དེ་བྱས་ཏེ་ཏག་ཏག་དེ་ང་ཚོ་ད་དུང་ཤེས་ཐུབ་པ་ཡོད་པ་དེ་ཤེས་དགོས་རེད་ཟེར། ས་ཆ་དེ་ཏག་ཏག་གི་ཁོ་ཚོ་གི་རྫུན་བཤད། ད་རྒྱ་ནག་དེ་དོགས་པ་དང་རྫུན་བཟོ་མཁན་གྱི་འཛམ་བུ་གླིང་ནང་ཨང་དང་པོ་ཡིན་ཙང་། དེ་ནི་སྦས་སྐུང་བྱེད་ཀྱི་ཡོད་པ་ད་དེ་གསལ་པོ་ཆགས་བསྡད་ཡོད། ཞེས་པའི་རྡུལ་ཕྲན། འོ་ད་དེ་རེད་ཤག་འདྲ་བཤུས་ལྷོ་ངོས་སུ་རྒྱ་ནག་གི་DF-4ཞེས་པའི་གི་རྡུལ་ཕྲན་མེ་ཤུགས་འཕུར་མདེལ་འཛིན་འཇོག་བྱས་ཡོད་པ་དང་། ཕྱི་ལོ་17ནང་ཚྭ་ཐང་དུ་རྡུལ་ཕྲན་མེ་ཤུགས་འཕུར་མདེལ་འཕེན་གཏོང་ས་ཚུགས་ཡོད་པ་རེད་ཟེར། མེ་ཤུགས་འཕེན་གཏོང་འཕེན་ས་གི་ས་ཆ་དེ་ཚྭ་ཐང་ལ་ཡོད་པ་རེད་ཟེར། གནས་ཚུལ་ཐོན་པར་གཞིགས་ན། ཚྭ་ཐང་ཆེ་བའི་གི་ས་གནས་གཉིས་ནང་མེ་ཤུགས་འཕུར་མདེལ་འཕེན་གཏོང་བྱ་ཡུལ་གྱི་ཉེ་འཁྲིས་སུ་མེ་ཤུགས་འཕུར་མདེལ་གཉིས་ས་འོག་གི་མཛོད་ནང་ཉར་འཇོག་བྱས་ཡོད་སྐོར་བཤད་ཡོད་པ་རེད་ཟེར། དེའི་ཐོག་དེ་ལ་ས་གི་འོག་དེ་ལ་ཁོ་ཚོ་མེ་ཤུགས་འཕུར་མདའ་བཞག་གི་ཡོད་རེད་ཟེར། ཚྭ་ཐང་ཆུང་བའི་གི་ནང་དུའང་མེ་ཤུགས་འཕུར་མདེལ་འཛིན་འཇོག་དང་འཕེན་གཏོང་བྱ་ཡུལ་བཟོས་ཡོད་པ། དེ་དག་འཕེན་གཏོང་བྱ་ཡུལ་ཁག་བཞི་ཡོད་པ་མ་ཟད། ཨ་མདོ་ནང་གི་མེ་ཤུགས་འཕུར་མདེལ་རུ་ཤོག་གི་སྤྱི་ཁྱབ་ལས་ཁུངས་ཀྱང་དེ་ཡོད་ས་ཨ་མདོ་ནང་ལ་ཡོད་རེད་ཟེར། དེ་མ་ཚད་ཨ་མདོ་ནང་རྡུལ་ཕྲན་གོ་མཚོན་གྱི་སྡེ་ཚན་གསར་པ་ཞིག་ཆེད་འཛུགས་བྱས་ཡོད་པ་དེ་ཡི་ནང་ཨ་མེ་རི་ཀ་དང་ཡུ་རོབ། ཨེ་ཤེ་ཡ་ཆ་ཚང་བཅས་རྒྱང་ཐག་གི་ཀི་ལོ་མི་ཊར་8000་སྐོར་འཕེན་གཏོང་ཐུབ་པའི་གི་མེ་ཤུགས་འཕུར་མདའ་ཡོད་ནི་དང་ཟེར། ཀི་ལོ་མི་ཊར་8000་ཙམ་འཕེན་ཐུབ་པ་གི་དེ་འདྲའི་ཁོ་ཚོ་གི་མེ་ཤུགས་འཕུར་མདའ་བཟོས་ཡོད་རེད་ཟེར། ཨ་རི་དང་ཡུ་རོབ་ཁུལ་དེ་ལ་འཕེན་ཆོག་པ་གི་མེ་ཤུགས་འཕུར་མདའ་དེ་ཚོ་ཡོད་རེད་ཟེར། གཏོར་སྐྱོན་གྱི SCSS-4་ཞེས་པའི་མེ་ཤུགས་འཕུར་མདའ་བཞི་ཙམ་ཡོད་པའི་གི་གནས་ཚུལ་ཐོན་ཡོད། ཕྱི་ལོ་1988་ལོའི་ཟླ་བ་དགུ་པའི་གི་ཚེས་16་ཉིན་པེ་ཅིན་མི་དམངས་ཉིན་རེའི་གསར་ཤོག་ནང་གནས་ཚུལ་ཐོན་གསལ་ལྟར་ན། ལོ་འདི་ཡི་གི་རྒྱ་མིས་བོད་ནང་གསར་སྐྲུན་བྱས་པའི་གི་དུག་རྫས་ཤིག་ས་མཐོ་ཡི་གནས་བབ་ཐོག་དུག་རྫས་དམག་གི་སྦྱོང་བརྡར་བྱེད་ལུགས་སྐོར་འཁོད་ཡོད་ཟེར། ས་མཐོན་པོ་ཡིན་ཙང་རྒྱ་མི་གི་མེ་ཤུགས་འཕུར་མདའ་དེ་ཚོ་གི་འགྲུལ་སྐྱོད་དེ་ཚོ་གི་ཐོག་ལ་ད་སྦྱོང་བརྡར་ག་རེ་བྱེད་དགོས་ཟེར་ན། བོད་ཀྱི་ཐོག་ལ་སྦྱོང་བརྡར་བྱས་ཡོད་པ་གི་སྐད་ཆ་ཡོད་རེད་ཟེར། ཕྱི་ལོ་1982་ལོ་ཟླ་བ་བདུན་པའི་གི་ཚེས་3་ཉིན་ཨུ་རུ་སུ། TASS་གསར་ཤོག་ཐོག་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གིས་བོད་ཀྱི་ས་ཁུལ་མང་པོ་ཞིག་ནང་གནས་སྡོད་ཚོར་རྡུལ་ཕྲན་འོར་འདྲེན་ཤུགས་ཚད་ཀྱི་གནོད་སྐྱོན་ཇི་ཙམ་ཡོང་གི་ཡོད་མེད་སྐོར། ཤེས་རྟོགས་བྱེད་ཆེད། བོད་ཀྱི་ས་ཁུལ་དེ་ཚོ་གི་ནང་བརྟག་དཔྱད་བྱས་ཡོད་པ་རེད། ད་དུང་རྡུལ་ཕྲན་གོ་མཚོན་ལག་ལེན་དང་ཚོད་ལྟ་བྱས་པ་ནི་བོད་མི་རིགས་རིག་གཞུང་དང་ཡུལ་གོམས་གཤིས་ལུགས་དང་འདོད་ཚུལ་སོགས་གང་ཡང་མི་མཐུན་པ་ཞིག་རེད་ཟེར། བོད་ཀྱི་མི་མང་གི་འཚོ་གནས་ཐོབ་པ་དང་ས་གི་གནས་ཚུལ་བར་དུ་བསྟན་པ་སེམས་ཅན་དེ་ཚོ་ལ་ཨ་ནི་ཁྱོན་ནས་མ་འོས་པ་དེ་ལྟར་རྒྱ་ནག་གིས་བྱས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་ཕྱི་ལོ་1988་ཕྱི་ཟླ་དྲུག་པའི་གི་ཚེས་15་ཉིན་ཡུ་རོབ་གྲོས་ཚོགས་སུ་བོད་དོན་སྐོར་གྲོས་འཆར་ཞིག་བསྩལ་བའི་གི་ནང་། ངོས་ཀྱི་ཡུལ་གྱི་གི་ཐུན་མོང་མ་ཡིན་པའི་གི་རྒྱ་རིགས་ལོ་རྒྱུས་དང་། རབ་ཏུ་ཕྱུག་པའི་གི་བོད་ཀྱི་སྲོལ་རྒྱུན་གྱི་རྐྱེན་པའི་གི་བོད་འདི་ཨེ་ཤེ་ཡ་ཡི་གི་སྙིང་ཁམས་སུ་གནས་པའི་གི་ཞི་བདེ་གི་གཏིང་གནས་ཀྱི་ལས་འགན་ལེགས་པར་སྒྲུབ་རྒྱུ་འོས་ཤིང་འཚམས་པ་ཞིག་ཡིན་སོགས་སྐུ་མདུན་གྱིས་གསུངས་ཡོད་རེད་ཟེར། ཡུ་རོབ་ཁུལ་གླིང་ཆེན་ཁྱོན་ཡོངས་ལ་ལྷིང་འཇགས་ཡོང་རྒྱུར་མཐུན་རྐྱེན་བསྐྲུན་ཐུབ་པའི་གི་བོད་དེ་རྒྱ་རིགས་ལོ་རྒྱུས་དང་ལྡན་པའི་གི་བར་གནས་རྒྱལ་ཁབ་ཅིག་ཡིན་པའི་གི་གནས་སྟངས་སྔར་སོར་ཆུད་པ་ཡོང་རྒྱུ་དང་། ཨེ་ཤེ་ཡ་ཡི་གླིང་ཕྲན་དང་འཛམ་གླིང་ཡོངས་ཀྱི་གི་ཞི་བདེ་དང་སྲུང་སྐྱོབ་ཀྱི་གནས་སྟངས་གོང་མཐོར་གཏོང་ཐུབ། མ་འོངས་པར་བོད་འདི་བཞིན་བཙན་བཟུང་བྱས་པའི་གི་ཡོང་ལུགས་ཤིག་དང་། བཙན་ཤུགས་ཀྱི་གནོད་པ་ཐོན་སྐྱེད་ཀྱི་ནུས་ཤུགས་འདོན་མི་ཐུབ་པ། སྡུག་བསྔལ་གྱིས་མནར་བ་བཅས་ཀྱི་ཡུལ་ལུང་ཞིག་ཏུ་གནས་དགོས་དོན་མེད་པ་གི་ཕྱི་སྣོད་རང་བྱུང་གི་བཀོད་པ་དང་། ནང་བཅུད་སྐྱེ་འགྲོ་ཐམས་ཅད་ཞི་མཐུན་བཏང་སྙོམས་སུ་གནས་པའི་གི་རང་དབང་ཅན་གྱི་གནས་མཆོག་ཅིག་ཏུ་བསྒྲུབ་རྒྱུ་དེ་ནི་འཛམ་གླིང་ཡོངས་ཀྱི་གི་ས་ཁུལ་མང་པོ་ཉེན་ཚབས་གསལ་བའི་གི་དཔེ་མཚོན་གསར་པ་ཞིག་ཏུ་བསྒྱུར་ཐུབ་བོ་ཟེར། བསྒྱུར་ཐུབ་ཀྱི་རེད་ཟེར་ཅེས་བཀའ་གནང་ཡོད། ད་དེ་ནས་ཞི་མོལ་གྱི་ཐབས་ལམ་འཚོལ་བ་ཟེར། ད་བོད་དང་རྒྱ་གཉིས་ཀྱི་དབུ་མའི་ལམ་གྱི་ཞི་བའི་གི་ཐབས་ལམ་ག་རེ་ག་རེ་འཚོལ་ཡོད་རེད་ཟེར་ཡ་དེ་རེད་ཤག། ཕྱི་ལོ་1959ལོ། སྤྱི་ལོ་1979ལོ་བར། བཙན་བྱོལ་བོད་གཞུང་དང་རྒྱ་ནག་གཞུང་གཉིས་དབར་འབྲེལ་བ་བྱུང་མེད། ཡིན་ན་ཡང་དུས་ཚོད་དེ་ཡི་གི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་དཀའ་རྙོག་དེ་ཞི་བའི་གི་ལམ་ནས་སེལ་རྒྱུ་གི་ཐུགས་འདུན་གནང་ཡོད། རྒྱ་གར་ལ་ཕེབས་རྗེས་ཕྱི་ལོ་1959ཟླ་བ་6པའི་ཚེས་20ཉིན་མ་སུ་རི་༸གོང་ས་མཆོག་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་བའི་གི་ནང་། གཞི་རྩ་བོད་ནང་ཡོད་པའི་གི་རྒྱ་ནག་གི་འགོ་ཁྲིད་ཚོ་ཉེ་ཆར་གྱི་བྱ་སྤྱོད་དག་ལ་བརྟེན་ནས་ཀྱི་བློ་ཕམ་དང་འཁོན་འཛིན་ཆེན་པོ་བྱུང་ཡོད་ཀྱང་། ང་ཚོའི་བོད་མི་སེར་སྐྱ་མི་མང་ནི་རྒྱ་མི་ལ་འཁོན་འཛིན་དང་དགྲ་འཛིན་གྱི་བསམ་ཚུལ་ཅང་མེད་ཅེས་དང་། ཞི་བའི་གི་གྲོས་མོལ་ཡོང་ཆེད་སྔོན་འགྲོ་གི་ཆ་རྐྱེན་དགོས་ངེས་རྣམས་ལམ་སེང་བསྐྲུན་དགོས་པ་ནན་བཤད་བྱེད་ཀྱི་ཡོད་ཅེས་གསུངས་ཡོད། རྒྱ་ནག་ནང་ཆབ་སྲིད་ཀྱི་འགྱུར་བ་ཆེན་པོའི་སྐབས་སུ་ཕྱི་ལོ་1987ལོ་ཟླ་བ་3པའི་གི་ཚེས་10ཉིན་གསུང་ཆོས་གསུང་འཕྲིན་མཛད་སྒོ་གསུང་འཕྲིན་ནང་བོད་ནང་ནས་བོད་མི་ཕྱི་རྒྱལ་དུ་ཡོང་འདོད་ཡོད་མཁན་རྣམས་ཕྱི་རྒྱལ་དུ་ཡོང་། རང་གི་ཕ་མ་སྤུན་གྲོགས་འདྲ་ཡོད་ན་ཐུག་འཕྲད་བྱེད། ཕྱི་རྒྱལ་དུ་ཡོད་པའི་གི་བོད་མི་གནས་སྟངས་ལ་ལྟོས། དེ་ནས་བོད་དུ་ཕྱིར་ལོག་བྱེད་རྒྱུ་དང་། དེ་བཞིན་ཕྱི་རྒྱལ་དུ་ཡོད་པའི་གི་བོད་མི་བོད་ནང་ལྟ་སྐོར་དུ་འགྲོ་འདོད་ཡོད་མཁན་རྣམས་ལ་ཡང་དེ་ལྟར་བུ་གོ་སྐབས་ཤིག་བྱུང་ན། དེ་མཚམས་བོད་ནང་གི་གནས་ཚུལ་དོན་དམ་གསལ་རྟོགས་ཡིད་ཆེས་ངེས་རྙེད་ཐུབ་རྒྱུ་ཡིན་ཞེས་བཀའ་གནང་ཡོད། ཕྱི་ལོ་1978ལོར་ལོ་མཇུག་ཙམ་ལ་ཤིན་ཧྭ་གསར་འགྱུར་ཁང་གི་འགོ་འཛིན་ལི་ཤུན་སན་ནས་ཁོང་གི་གྲོགས་པོ་ཞིག་བརྒྱུད། སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དང་འབྲེལ་བ་ཞུས་ནས་ཕྱི་ལོ་1979ལོ་ཟླ་བ་དང་པོའི་གི་ནང་ཁོང་གཉིས་མཇལ་འཕྲད་གནང་བ་རེད། སྐབས་དེར་ལི་ཤུན་སན་ནས་ཏེང་ཞའོ་ཕིང་གིས་སྐུ་ཞབས་རྒྱ་ལོ་དོན་གྲུབ་པེ་ཅིན་དུ་བོད་ཀྱི་དཀའ་རྙོག་སེལ་ཐབས་སྐོར་ཕེབས་རྒྱུ་གི་མགྲོན་བརྡ་ཕུལ་བ་རེད། ཕྱི་ལོ་1979ལོ་ཕྱི་ཟླ་2པའི་གི་ཟླ་མཇུག་ཏུ་སྐུ་ཞབས་རྒྱ་ལོ་དོན་གྲུབ་༸གོང་ས་མཆོག་གི་བཀའ་འཁྲོལ་དང་བཅས་པེ་ཅིན་དུ་སྐུ་སྒེར་མཚན་ཐོག་ནས་ཕེབས་པ་རེད། དེ་ནས་རྒྱ་ནག་ཏུ་སྐུ་ཞབས་རྒྱ་ལོ་དོན་གྲུབ་ནས་རྒྱ་ཡི་དཔོན་རིགས་མཐོ་རིམ་ཁག་དང་མཇལ་འཕྲད་གནང་ཞིང་། ཁོང་ཚོས་སྐུ་ཞབས་རྒྱ་ལོ་དོན་གྲུབ་ལ་མི་བཞི་ཤོག་ཁག་གི་དབང་འཛིན་འོག་རྒྱ་ནག་གི་དུས་བདེ་ཞི་འཇགས་ལ་གཏོར་སྐྱོན་བྱེད་རྐྱེན་བཟོ་ལས་དང་ཞིང་ལས་གཉིས་ཀྱི་ཡར་རྒྱས་ལ་གནོད་སྐྱོན་བྱུང་བ་དང་། དེ་ལ་བརྟེན་ནས་བོད་དུའང་སྡུག་བསྔལ་གྱིས་མནར་བ་བྱུང་ཡོད། ཕྱི་ལོ་1959ལོ་ཡི་བོད་ཀྱི་སྒེར་ལངས་དེ་རྒྱུ་མཚན་འགའ་ཞིག་ལ་བརྟེན་ནས་བྱུང་བ་ཞིག་ཡིན་པའི་གི་ཏཱ་ལའི་བླ་མའི་དང་བོད་མི་མང་ལ་ལས་ཁག་གང་ཡང་མེད་ལུགས་བཅས་ཞུས་པ་རེད། ཏེང་ཞའོ་ཕིང་དང་སྐུ་ཞབས་རྒྱ་ལོ་དོན་གྲུབ་མཇལ་འཕྲད་སྐབས་ཏེང་ཞའོ་ཕིང་ནས་མནའ་ཐུག་རྒྱལ་ལས་མིང་ཐོ་གཅིག་མནའ་ཐུག་རྒྱལ་ལས་མིག་མཐོང་གཅིག་ལྷག་ཞེས་པ་ལྟར་འཛམ་གླིང་ཡུལ་ཕྱོགས་གང་སར་ཡོད་པའི་གི་བོད་མི་བཙན་བྱོལ་བ་རྒན་གཞོན་སུ་ཡིན་རུང་བོད་ནང་དངོས་ཡོད་ཀྱི་གནས་ཚུལ་ཤེས་རྟོགས་ཆེད་ཕེབས་ན་ མགྲོན་འབོད་ཞུ་རྒྱུ་དང་། ཡང་ཁོང་ནས་བོད་རང་བཙན་གཙང་མ་ཞིག་པའི་གནད་དོན་ཕུད། དེ་མིན་བོད་དང་འབྲེལ་བའི་གི་དོན་གནད་གཞན་ཁག་གཞན་གང་ག་འདྲ་ཞིག་ཡིན་རུང་གྲོས་མོལ་ཞུ་རྒྱུ་གི་འདོད་པ་ཡོད་ཚུལ་བཤད་ཡོད། དེར་བརྟེན་གོང་ས་མཆོག་དང་བོད་གཞུང་ནས། བོད་ནང་དངོས་ཡོད་ཀྱི་གནས་སྟངས་རྟོག་ཞིབ་ཆེད་ཕྱི་ལོ་1979་དང་ཕྱི་ལོ་1980་ལོ་ནང་གཟིགས་སྐོར་སྐུ་ཚབ་ཐེངས་གསུམ་གཏོང་གནང་མཛད་པ་རེད། དེ་ཡི་མཇུག་ཏུ་ཚབ་ཐེངས་བཞི་པ་བོད་ཀྱི་ཆོས་ལུགས་ཁག་དང་ས་ཁུལ་འདྲ་མིན་ཁག་ཅིག་ནས་ཁྱོན་བསྡོམས་མི་གྲངས་60་བྱས་པའི་གི་གཟིགས་སྐོར་ཚོགས་ཆུང་ཞིག་ཕེབས་རྒྱུ་གི་གོ་སྒྲིག་བྱས་ཀྱང་། ཕྱི་ལོ་1980་ལོ་ཟླ་བ་བརྒྱད་པའི་ཚེས་6་ཉིན་རྒྱ་ཕྱོགས་ནས་བོད་ནང་གནམ་གཤིས་གྲང་བའི་གི་སྐབས་འཁེལ་བ་དང་། བོད་ནང་ཡར་རྒྱས་འཛུགས་སྐྲུན་གྱི་ལས་དོན་བྲེལ་ཚད་ཆེ་བའི་གི་གཟིགས་སྐོར་སྐུ་ཚབ་རྣམས་ལ་འོས་འཚམ་སྣེ་ལེན་ཞུ་རྒྱུ་གི་གོ་སྒྲིག་ཐུབ་མིན་བཤད་དེ་ངོས་ལེན་ཞུས་མེད་ཟེར། ད་དེ་འདྲའི་མང་པོ་ཕར་ཟེར་ན་ཁོ་ཚོ་གི་གནམ་གཤིས་དང་བོད་ཀྱི་ས་ཆ་དང་དེ་ཚོ་བྱས་ཏེ་དཀའ་ལས་ཁག་པོ་འཕྲད་ཀྱི་རེད་ཟེར་ངོས་ལེན་ཞུས་ཡོད་མ་རེད་ཟེར། སྤྱི་ལོ་1985་ལོ་ཟླ་བ་བདུན་པའི་བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་གྱིས་དབུ་ཁྲིད་པའི་གི་གཟིགས་སྐོར་སྐུ་ཚབ་ཐེངས་བཞི་པ་བོད་དུ་ཕེབས་པ་རེད། དེ་ཡི་རྗེས་སྐུ་ཚབ་གཅིག་ཀྱང་གཏོང་རྒྱུ་གི་ཁས་ལེན་བྱས་མེད། སྐུ་ཚབ་ཚོས་བོད་ནང་གི་གནས་ཚུལ་རྟོག་ཞིབ་ཀྱིས་གནས་ཚུལ་དངོས་མཐོང་རྣམས་རྒྱ་ནག་གཞུང་ལ་གསང་བཤད་དགོས་པའི་གི་འབོད་སྐུལ་དང་བཅས་ཆ་ཚང་བཤད་ཡོད་ཟེར། ད་དེ་བ་ངས་མཚམས་འཇོག་ཞུ་གི་ཡིན། ཨ་ནི་ད་དེ་རིང་གནས་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། ད་དེ་འདྲ་ཡིན་ཙང་དེ་གནས་ཚུལ་ཁ་ཤས་དེ་ག་རེ་ཞུ་ཡ་ཡོད་ཟེར་ན། ད་ཉེ་བའི་ཆར་ལ་ང་ཚོ་བོད་པ་ཚོ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་གནས་པའི་གི་ཕ་རན་སི་ལ་ཨ་ནི་ད་ལོ་ཆུང་གི་གཞོན་སྐྱེས་རྣམས་ཀྱི་ད་ལས་ཉིན་གཅིག་ལས་ཉིན་ཟེར་གི་རེད་བ། ད་བོད་པ་གི་མིང་ཆེན་འདྲ་པོ་ཅིག་ཆེན་པོ་ཅིག་བྱུང་ཡོད་རེད། ད་དེ་ཕ་མ་རྣམས་ཀྱི་བཅོས་ཐབས་བྱས་ཟེར་ན་བཅོས་མ་ཐུབ་པ་གང་ཡང་མེད་པ་ཅིག་རེད། དེ་ནི་གོང་ས་མཆོག་གི་བཀའ་སློབ་ད་རབ་དང་རིམ་པ་མང་པོ་ཅིག་ཕབ་ཡོད་རེད། ད་དེ་ནང་ནས་དེ་འདྲའི་གི་གསུངས་ཤག་ང་ད་ལྟ་བོད་གཞུང་གི་འགོ་ཁྲིད་ཡིན་པའི་གི་ཁུལ་རེད། ངའི་གཤིས་ཀ་ནས་དངོས་གནས་མི་སུ་ལ་ཡིན་ཡང་བཟང་པོ་བློས་འགེལ་བྱེད་ཀྱི་ཡོད། དེ་ལྟར་བྱས་པའི་གི་འབྲས་བུ་མི་ཁ་ཤས་ཀྱི་མདུན་ལ་སྐད་ཆ་གཅིག་བཤད། རྒྱབ་ཏུ་བྱེད་སྟངས་མི་འདྲ་བ་ཞིག་བྱས་པའི་གི་ཐོག་ནས་སྐྱོན་ཞིག་ལྷག་རྒྱུ་མེད་དམ་བསམ་པ་དྲན་གྱི་འདུག་དེ་འདྲ་ཡིན་དུས་ངོ་ལྐོག་མེད་པ་ཞིག་པ་དེ་ངས་རྟག་པར་བཤད་ཀྱི་ཡོད། ཤིན་ཏུ་གལ་ཆེན་པོ་ཡིན། དེ་བཞིན་ཆོས་ཁས་ལེན་མཁན་ཞིག་ཡིན་ན་ནི་ལས་རྒྱུ་འབྲས་དཔང་འཕེར་གྱི་སྐད་ཆ་ཤོད་ཀྱི་ཡོད། ཆོས་ཁས་མ་ལེན་མཁན་ཡིན་ན་བདེན་པ་ཞེས་པ་ནི་འཛམ་གླིང་ཐོག་ཆེ་བ་རྒྱ་སྐད་ཅིག་ཡིན་ཡང་། དང་པོ་ནས་རྫུན་བཤད་བྱས་པ་ཡིན་ན་མཐའ་མ་རྫུན་གྱི་མཐའ་དོར་གྱི་ཡོད། ངོས་རང་ཚོ་ངོས་ནས་སྤྱི་བཏང་གི་ལས་ཀ་ཐོག་ཡིན་ནའང་འདྲ། ལས་བྱེད་པ་མི་རེ་ངོ་རེ་ཆ་ནས་ཡིན་ནའང་འདྲ། ཡག་པོ་མ་བྱས་ན་སྤྱི་བཏང་མི་ཡི་གི་ཆོས་ཉིད་ཀྱི་ཐོག་ནས་ཀྱི་དུས་ཚོད་ཇེ་སོང་གི་རྫུན་པ་སྐུ་དོར་བ་དང་བདེན་པ་མཐའ་གསལ་བ་ཞིག་རང་བཞིན་གྱིས་ཡོང་བ་མི་ཡི་སྤྱི་ཚོགས་ནང་ཆོས་ཉིད་ཆགས་ཡོད་པ། མི་ཡི་གི་སྤྱི་ཚོགས་ནང་སྡོད་ཡོད་སྟབས་རྒྱུ་འབྲས་དཔང་འཕེར་དང་དྲང་པོ་བྱེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཡིན། ཧམ་པ་ཤོད་པ་དང་རྫུན་བཤད་པ། འདོན་བྱེད་པ་མགོ་བདེ་དྲན་འཕྲུལ་བྱེད་པ་གཅིག་ནས་མི་དགོས་པ་ཞིག་ཡིན། ཚང་མ་གཟབ་གཟབ་བྱེད་རྒྱུ་ཤིན་ཏུ་གལ་ཆེན་པོ་ཡིན་གསུངས་འདུག་བ། ད་དེ་བྱས་ཏེ་ད་སྤུ་གུ་གི་ཆང་རག་འཐུང་གི་ཡོད་ན་རེད། ཐ་མག་མ་ཅང་རྒྱག་གི་ཡོད་ན་རེད། དེ་ཚོ་དེ་འགན་ཡང་དག་པ་གྱི་ཕ་མ་སོང་གི་དུས་ཚོད་འདི་ལ་ད་ཁོ་རོགས་གནང་ཞུ་ཡ་ཡིན། ཡ་རབས་སྤྱོད་བཟང་དེ་མ་བརླག་པ་བྱེད། གོང་ས་མཆོག་གིས་ད་ལྟ་བར་དུ་མི་ལོ་65དཀའ་ངལ་བརྒྱབ་ནས་ད་དགུང་གྲངས་90ལ་ཕེབས་པའི་སྐུ་མདུན་ལ་ཕྱག་རྟགས་ཡག་ཤོས་དེ་ག་རེ་རེད་ཟེར་ན། བདེན་པ་བདེན་ཐོག་དྲང་པོ་དྲང་བཞག་ལས་རྒྱུ་འབྲས་ཨ་ནི་དཔང་འཕེར་བྱས་ནས་བོད་པ་གི་ལུགས་སྲོལ་དེ་མ་ཉམས་རྒྱུན་འཛིན་བྱེད་ཐུབ་པ་བྱུང་སོང་ན་ད་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་བཅར་གི་མ་རེད། འབུལ་བ་ཕུལ་གི་མ་རེད། ཁོང་བླ་མ་གྲྭ་པ་ཅིག་རེད། གང་ཡང་ཁོང་ལ་གནོད་གི་མ་རེད། དེ་མི་མང་གི་བདེ་སྡུག་དེ་མི་མང་གིས་བསམ་དགོས་ཡག་གི་ད་འགོ་ཁྲིད་ཡིན་ཟེར་ན་ཐོན་དགོས་ཡག་གི་དུས་ཚོད་རེད། ག་རེ་ཟེར་ན། 1960ཐམ་པ་ལོ་ནས་ད་ང་ཚོ་གནའ་བོ་མཐོ་བོ་ཅིག་བཞག་ནས་བོད་ཆོལ་ཁ་གསུམ་དགའ་ན་དགའ་སྡུག་ན་སྡུག་ཟེར་ནས་རིམ་པས་ཀྱིས་བཞག་ཡོད་རེད། དེ་གཏན་ཚིགས་དེ་ནས་ག་རང་གནས་ཡོད་རེད། ད་དེ་ནས་རིམ་བཞིན་ང་ཚོ་བོད་པ་ནང་ལོགས་ལ་ད་འདྲ་མི་འདྲ་ཟེར་མཁན་གྱི་མང་པོ་ཅིག་བྱུང་ཡོད་རེད། ཡིན་ན་མཐའ་དོན་སྙིང་པོ་དེ་བཤད་པ་བྱས་ཟེར་ན། ད་ང་ཚོ་བོད་པ་ནང་ལ་ལོ་བཅུ་གྲངས་ནང་ལ་ད་འགལ་ཟླ་ཆེན་པོ་ཅིག་ཡོང་གི་ལྷག་པ་ཅིག་ད་ལྟའི་གནས་ལ་བོད་པ་ནང་ལ་ང་དང་ཁྱོད་ཟེར་མཁན་ཅིག་ཆགས་ཏེ་འདུག་བ། དེ་ཡོང་དགོས་པ་རྒྱུ་མཚན་ག་རེ་ཆགས་པ་རེད། འཛམ་བུ་གླིང་ཡར་ཐོན་རྒྱལ་ཁབ་དང་ཡ་རབས་ཀྱི་བཟང་སྤྱོད་ཀྱི་དུས་སུ་ལ་འགྲོ་མི་དེ་འགྲོ་དགོས་རེད། མ་འགྲོ་བར་ད་ལྟ་པུ་ཏིང་དང་ད་སོ་འདི་ཧེ་མ་སི་དང་དེ་སོགས་ཀྱི་དྲག་སྤྱོད་པ་དེ་སོགས་ཀྱི་ལས་འདི་མི་དེ་དུས་ཚོད་ཐུང་ཐུང་རེད། ཨ་ནི་ཞི་ཅིན་ཕིང་ཁོ་རང་བསམ་བློ་གཏོང་དགོས་ཡ་འདི་དེ་དེ་རིང་ངས་རྒྱང་བཤད་བྱེད་དགོས་ཡ་ག་རེ་རེད་ཟེར་ན། ད་དམར་ཤོག་གི་སྔོན་མ་གི་ལུགས་སྲོལ་དེ་ལྟ་ལོག་རྒྱག་ནས་ཡང་འགྲོ་ཡག་གི་ཉེན་ཁ་ཅིག་ཆགས་ཡོང་སྟེ་ང་ཚོ་བོད་པ་ཚོ་གཉིད་ཁུག་བསྡད་ན་འགྲིག་གི་མི་འདུག་བསམ་ཡ་དེ་བྱས་ཏེ། ཨ་ནི་ལོ་གཞོན་སྐྱེས་དེ་ཚོ་གི་ཆང་རག་འཐུང་རེ་བ་རྒྱན་འཛུགས་བྱེད། ཨ་ནི་ད་གེམ་ཟེར་ན་ཇ་ཚོགས་ཟེར་གི་རེད་བ། ད་ངན་རྒྱུ། ཨ་ནི་ད་འཕྲོག་བཅོམ་ཅན་གྱི་དེ་འདྲའི་གི་གེམ་བཟོ་ཡ་དེ་འདྲའི་ཕལ་ཆེར་བྱུང་རྒྱུ་བྱུང་གི་ཡོད་རྒྱུ་མ་རེད་དེ། བྱུང་གི་ཡོད་པ་ཡིན་ཟེར་ན་ཕ་རན་སི་ལ་ཡོང་མཁན་ཡིན་ན་རེད། ཕྱི་རྒྱལ་གང་དང་གང་ཡོང་མཁན་ཚོ་གི་ཕ་མ་ཚོ་གི་ལས་འགུལ་ཁུར་ནས་སྤུ་གུ་དེ་སློབ་སྦྱོང་ཡག་པོ་ཅིག་མ་ཤེས་ན། བོད་སྐད་ཡག་པོ་ཅིག་རྒྱབ་མ་ཤེས་ན། ད་རྐུན་མ་ཇ་ཚོགས་དང་རྫུན་མགོ་སྐོར་བཏང་མཁན་དེ་འདྲས་ཀྱི་མ་འབྱུང་བ་ཕ་མ་ཚོ་གི་ལས་འགན་རང་གཞན་ཚང་མ་ལ་ཡོད་རེད། དེ་གནང་རོགས་ཞེས་ཟེར་དེ་ཡིན། དེ་ནི་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་ཡང་ནས་ཡང་དུ་གསུངས་བཞིན་པ་ཅིག་གི་བཀའ་སློབ་སྙིང་བསྡུས་དེ་རེད། དེ་ཡིན་ཙང་དེ་ད་དེ་རིང་ངས་སྤུ་གུ་ཚོ་གི་དེ་འདྲའི་འཁྲུག་རྐྱེན་སློང་པ་དེ་བློ་ཕམ་པོ་ཞེ་དྲག་བྱུང་། བོད་ནང་ལོགས་གོ་སོང་ན་ཡང་དཔེ་མི་བསམ་ཡོད་དེ་ཚོ་བློ་ཕམ་བྱེད་དགོས་རེད། ད་བསམ་མེད་དེ་ཚོ་ལ་དྲན་ཡ་ཡོད་མ་རེད། རྒྱ་མི་གུང་ཁྲན་གྱི་དུས་སང་ཏང་ཏང་ལང་ཏང་ཁྲབ་བྱེད་ཀྱི་འདུག་བ། ཨ་ནི་དཔལ་འབྱོར་འདྲ་ཕྲན་བུ་བྱས་ཏེ་སྐྱིད་པོ་འདུག་ཟེར་མཁན་དེ་འདྲ་མང་པོ་ཅིག་འདུག་བ། དེ་མ་ཟད་ང་རང་ཚོ་བོད་ནང་གཞིས་སྐོར་འགྲོ་མཁན་ཁ་ཤས་ཀྱིས་ཨ་ནི་རྗེས་དང་ཁོག་ཏུ་དེ་འདྲའི་ས་ཆ་ཁ་ཤས་ལ་འགྲོ་མཁན་ཁ་ཤས་ཀྱིས་ག་རེ་ལབ་འདུག་ཟེར་དེ་ན། བོད་ལ་ད་གནམ་ས་བླ་འོག་བསྒྱུར་ནས་སྐྱིད་པོ་ཞེ་པོ་འཚོ་བཞག་ཟེར་ནས་དེ་འདྲའི་བཤད་མཁན་རེ་ཟུང་ཅིག་འདུག་ད་ཡིན་ན་རེ་ཟུང་དེ་ཁག་ཡོད་རྒྱུ་མ་རེད། ད་ཁོ་རང་སྔོན་མ་བོད་ཟེར་མཁན་དེ་མཐོང་མ་མྱོང་། ད་ད་ལྟ་ཅིག་མཐོང་ཡོང་ས་དེ་ཨ་ནི་བོད་ཀྱི་ས་ལུགས་ས་ལུང་པ་ཆུ་ཡིན་ལོག་ཆགས་ཚུལ་དེ་ཚོ་ཅིག་མཐོང་ཡོང་ས་དེ་ཧང་སང་ས་བྱས་ནས། ད་རྒྱ་མི་གི་ཟམ་པ་མེད་ས་ཟམ་པ། ལམ་ཁ་མེད་ས་ལམ་པ་བཙུགས་སོང་བཤད་གི་ཡོད་རེད་དེ། ད་ལྟ་གི་ངས་བསྡད་ཀློག་འདུག་མི་དེ་ཟླ་ཤ་དཀར་པོ་ཟེར་མཁན་དེ་གི་ལན་འདེབས་རེད། རྣམ་པ་ཚོ་མཁྱེན་སོང་ཨ། ཟླ་ཤ་དཀར་པོ་ཟེར་མཁན་དེ་གི་ལན་འདེབས་དེ་ནི་གལ་ཆེན་པོ་ཤིན་ཏུ་ནས་གལ་ཆེན་པོ་ཡིན་ཙང་དེ། ད་དེ་རིང་ངས་སློབ་ཚན་དེ་འདྲའི་བཞག་གི་ཡིན། ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་མ་ངེས་ཁ་གཡོག་མི་དགེ་གྲོད་པ་གཡོག་འདི་གི་དེ་ཚོ་ཚང་བཞག་རོགས་གནང་། མིན་པ་དེ་ཡིན་པ། ཡིན་པ་དེ་མིན་པ་ཟེར་མཁན་དངོས་གནས་ག་རེ་བྱུང་ན་དྲང་པོ་དྲང་བཞག་བཤད་ཟེར་ན། ཁྱེད་རང་ཚོ་ངན་པ་བླ་སྲོག་ཡིན་ན་རེད། དོལ་རྒྱལ་ཚོགས་པ་ཡིན་ན་རེད། རྒྱ་མིའི་རྒྱུག་ཆུ་ཡིན་ན་རེད། བོད་པ་ཙམ་ཡིན་ཚར་ཏེ་བོད་པ་གི་གནས་ཚུལ་དེ་བཤད་ན། བོད་མི་རིགས་ཀྱི་ཁྱད་ཆོས་ལྡན་པ་ཅིག་ཁོ་འདུག་དེ་དེ་བྱེད་རོགས་གནང་། རྫུན་རྐུན་མ་ཧམ་པ་རྫུན་མགོ་སྐོར་གཡོ་སྒྱུ་ཁྲོ་ཐུང་མ་ཡིན་པ་དེ་ཡིན་པ། ཡིན་པ་དེ་མིན་པ་སོགས་ཟེར་ན་གང་ཡང་ཕན་གི་མ་རེད། ང་ཚོ་མཛུབ་གུ་ལྔ་ལ་བཙུན་གྲོང་མ་ཐེབས་པ་ཡོད་མ་རེད། འོ་དེ་འདྲའི་ཅིག་དེ་རིང་ངས་མདོར་བསྡུས་ཀྱི་དེ་ག་རང་ཚང་བཞག་གི་ཡིན། ཨ་ནི་དེབ་འདི་ཀློག་ཚར་འགྲོ་ཡིན། དེབ་འདི་གལ་ཆེན་པོ་ཞེ་དྲག་ཡིན། ད་ལྟ་རྒྱ་མི་གུང་ཁྲན་གྱིས་ག་རེ་བྱེད་ཀྱི་འདུག་ང་ཚོ་ལ་མགོ་སྐོར་ག་རེ་བཏང་གི་འདུག་རྒྱ་མི་གི་ལངས་ཕྱོགས་ག་འདྲས་ཀྱིས་བཟུང་གི་འདུག་ འོ་དེ་སོགས་ཀྱི་ཐོག་དེ་ལ་བདམས་ཏེ་ཚང་མ་མི་མང་ཚང་མ་ལ་ཡོད་རྒྱུ་མ་རེད། གལ་སྲིད་ཡོད་ཟེར་ན་གཞུང་གི་ལས་བྱེད་པ་ཡིན་ཟེར་ན་ལྡབ་ལོག་དགོས་ཡ་དེ་གལ་ཆེན་པོ་རེད་དེ་ཤག་ཡོང་གི་ལྷག་པ་ཅན། ད་རྒྱལ་བ་དོན་གྱི་བདག་པོ་གི་སྐུ་རྟེན་འདི་ཀློག་ཤེས་ན་འོ་དེབ་འདི་ནང་ཡི་ལྷག་ཏུ་ད་ངོ་སོ་མི་འདུག་དེ་ཚོ་ཡ་ཆོས་ཤག་ནང་བསྒྲིགས་མ་བསྡད་པ་ཀློག་རོགས་ཞེས་ཞུ་ཡ་ཡིན། ཨ་ནི་གུས་པའི་འཇམ་དབྱངས་བསྟན་འཛིན་གྱི་རེ་འདུན་ཆེ་ཤོས་དེ་ཡིན། ད་རྫུན་ཧམ་པ་བཤད་ཡ་ཡོད་མ་རེད་ད། དེ་ཨ་ནི་དང་བསོད་ནམས་དང་ད་སོ་ཚེ་བརྟན་དངོས་གྲུབ་ཟེར་མཁན་དང་ད་སོ་སྐད་རྒྱག་རྒྱུ་ཁེ་ན་ཌ་ལ་ཅི་འདུག་བ། ག་རེ་ཟེར་བསྟན་འཛིན་ལུང་རྟོགས་ད་དེ་གི་ནི་དཔེ་རྫུན་བཤད་འདྲ་མི་འདྲ་བཤད་ནས་འཛམ་བུ་གླིང་གི་རྒྱལ་སྤྱི་རྒྱ་ནང་གི་གནས་ཚུལ་འདྲ་ཅིག་བཤད་ཡོང་ཁ་ཤས་གི་དེ་ནི་ཁྱོད་རང་གི་ད་ལྟ་བཤད་ཡག་གི་གོ་ཐོས་ཀྱི་མ་རེད་ཟེར། ཁྱེད་རང་གི་སྔར་གཞུང་ག་རེ་བྱུང་ཡོད་མེད་དེ་ངོ་སོ་ཨམ་པ་ནང་ག་རེ་ཡོད་ལག་པ་ཧ་གོ་གི་རེད། དེ་ཚོ་ད་རྫུན་མགོ་སྐོར་གཏོང་སྟངས་བཞག་རོགས་ཞེས་ཐུགས་རྗེ་ཆེ་ཞུ་ཡ་ཡིན།